ལྷག་པར་དུ་རྒྱལ་བའི་སྐུ་ཕྱྭ་དང་ཨ་ནི་གསུང་ཞབས་ཀྱི་ཞུ་སྒོ་དེ་གའི་ཆ་ཚང་ཅིག་སྐུ་བཅར་རྣམ་རྒྱལ་གྲྭ་ཚང་ཕན་བདེ་ལེགས་བཤད་གླིང་ནས་ཨ་ནི་ཞབས་ཕྱི་ཞུ་དགོས་ཀྱི་ཡོད་པ་ཡིན་ཙང་། ཨ་ནི་དེ་ལ་བརྟེན་ནས་ཨ་ནི་ང་ཚོ་སློབ་གཉེར་སྤྲད་ཕྱོགས་དང་། ཨ་ནི་དེའི་ཅིག་གི་ཤེས་ཡོན་སློབ་ཚན་ཡན་ཆད་ནས་ཅིག་ད་ང་ཚོ་སྤྱི་ཡོངས་ཆ་ནས་བྱས་པ་ཡིན་ན་ཐུན་མོང་མ་ཡིན་པ་ཅིག་ཆགས་ཀྱི་ཡོད་རེད། དེ་དུས་གོང་ལ་ཞུས་པ་ནང་བཞིན་གཅིག་དེ་ང་ཚོ་རྒྱལ་མཆོག་སྐུ་ཕྲེང་རིམ་བྱོན་གྱི་ད་ཐུན་མོང་མ་ཡིན་པའི་གྲྭ་ཚང་ཅིག་ཡོད་པ་ཡིན་ཙང་དེའི་ཆ་ནས་ཐུན་མོང་མ་ཡིན་པ་ཅིག་ཆགས་ཀྱི་ཡོད་རེད། ང་དེ་ལ་དེ་སློབ་སྦྱོང་ཡག་པོ་བྱས་ནས་གྲྭ་ཚང་མ་འོངས་པ་དེ་གྲྭ་ཚང་ཁོ་རང་ལ་ཞབས་ཕྱི་ཡག་པོ་ཅིག་ཞུས་ཡོད། ད་ལྟ་སློབ་གྲྭ་གསར་ནང་ལ་ཨ་ནི་ཨ་RTC་ལ་སློབ་ཚན་ཁག་ཡོད་ནང་བཞིན་ཨ་ནི་དེ་ལ་གཅིག་པ་གཅིག་རྐྱང་ཚང་མ་ཡོད་རེད། སྐྱབས་མགོན་ཆེན་པོ་མཆོག་གི་ལམ་སྟོན་བཀའ་སློབ་ནང་བཞིན་བྱས་བོད་ཁྱིམ་སློབ་གཉེར་ཁང་བཏང་བ་རེད། ད་སློབ་གཉེར་ཁང་ལ་བཏང་ནས་2003་ནས་2017་བར་དུ་ལོ་14་རིང་ག་སློབ་ཕྲུག་84་བཏང་བ་རེད། སློབ་ཕྲུག་84་ནང་ལོགས་ནས་ད་ཁོ་འཛིན་གྲྭ་རིམ་པར་བྱས་ནས་ཨ་ནི་ཐོག་མའི་དམིགས་ཡུལ་ནང་བཞིན་ཆ་ཚང་ཚུར་གྲྭ་ཚང་ལ་ཡར་ལོག་མ་ཐུབ་པ་དང་། ཨ་ནི་སོ་སོའི་འདོད་པ་ནང་བཞིན་བྱས་ཡང་སློབ་གྲྭ་གཞན་ལ་ཡར་ཕྱིན་ནས་གང་ལྟར་ཨ་ནི་དེ་འདྲས་ཀྱི་གནད་འགག་ཐུག་པ་ཡིན་ཙང་། ཨ་ནི་གྲྭ་ཚང་གི་མ་འོངས་པའི་ད་མི་སྣ་གསོ་སྐྱོང་བྱེད་དགོས་ཡག་གི་གནད་འགག་ཆེན་པོ་ཆགས་པ་ཡིན་ཙང་། གྲྭ་ཚང་རང་གི་ཟུར་དུ་སློབ་གཉེར་ཁང་གཅིག་དང་། དེ་ལས་ཡང་ང་ཚོ་གནའ་དེང་གཉིས་ཐང་གི་ད་ཤེས་ཡོན་སློབ་སྦྱོང་སྤྲད་སའི་བསྟི་གནས་ཅིག་དགོས་མཁོ་ཆེན་པོ་ཡོད་པ་ལ་བརྟེན་ནས། ཨ་ནི་དེ་ལ་བརྟེན་ནས་གྲྭ་ཚང་གི་སློབ་གཉེར་ཁང་དེ་གསར་རྒྱག་བྱས་པ་ཅིག་ཆགས་ཡོད་རེད།